ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ཁ་སང་གི་ད་ལྟ་ངེད་ཀྱི་བརྙན་ཐུང་མཐའ་མ་དེ་ལ་ངས་འདི་བླུགས་བཞག་ཡོད། ད་ལྟ་ཅིག་ང་རང་ཚོའི་ད་ལྟའི་དུས་ཚོད་ལ་ཨ་ནི་བརྙན་ཐུང་བཟོ་མཁན་མང་པོ་ཅིག་ཡ་དོན་དུས་སྐབས་སུ་ལ་ཨ་ནི་མང་ཆེ་བ་ཅིག་ད་ལྟའི་དུས་ཚོད་ལ་ཨ་ནི་ཅིག་གི་མོ་ནི་ཊའི་ཛི་ཆགས་ཚར། ཨ་ནི་ཅིག་གི་ཡུ་ཊུབ་ནས་དངུལ་ཁྲ་ལ་ཕྲན་བུ་རག་ཡས་ཀྱི་དུས་ཚོད་ཅིག་སླེབས་དུས་དུས་སྐབས་སུ་ལ་ཨ་ནི་དྲི་བ་མང་པོ་ཅིག་སླེབས་འགྲོ་གི་རེད། འདི་ག་འདྲས་བྱེད་དགོས་རེད། ག་འདྲས་བྱེད་དགོས་རེད། ཨ་ནི་འགོ་ག་འདྲས་ཚུགས་དགོས་རེད། ཨ་ནི་གུ་གལ་ཨེཌ་སེན་སི་ག་འདྲས་བཟོ་དགོས་རེད། ཨ་ནི་བཟོས་ཚར་བའི་རྗེས་ལ་འདིའི་ནང་ལོགས་ལ་ཁ་བྱང་དང་སོ་སོ་དངུལ་ཁང་གི་ད་འདི་ག་འདྲས་ག་འདྲས་བླུགས་རེད། དྲི་བ་དཔེ་མང་པོ་འདུག་ཨ་ནི་ངེད་ཀྱིས་ཆ་ཚང་ཅིག་མཉམ་དུ་དྲིས་པ་ཡིན་ན་ཨ་ནི་ཅིག་ཡང་མགོ་འཁྲུལ་ཡས་ཀྱི་ཉེན་ཁ་ཡོད་རེད། ངས་ལོ་3་གྱི་ནང་ལོགས་ལ་ཉམས་མྱོང་ག་རེ་བསགས་པ་དེ་ཨ་ནི་ངས་དུམ་བུ་དུམ་བུ་བྱས་ནས་མར་འདུག་བྱས་ནས་བཟོ་དགོས་བསམ་སོང་ར། སོང་ཙང་ཁ་སང་གི་བརྙན་ཐུང་དང་པོ་འདི་གི་ནང་ལོགས་ལ་ད་གལ་སྲིད་ཁྱོད་རང་གི་ཅིག་གི་མོ་ནི་ཊའི་ཛི་ཆགས་ཡ་ལ་ཁྱོད་རང་གི་ཡུ་ཊུབ་ངོས་ནས་ཆ་རྐྱེན་སོ་སོ་ལ་ཆ་རྐྱེན་ག་རེ་ཚང་དགོས་རེད་ལབ་ཡ་ཅིག་ཡོད། འདི་ཁ་སང་ངས་བསྐྱར་སྦྱོང་མདོར་བསྡུས་ཅིག་བྱས་པ་ཡིན་ན་དང་པོ་དེ་ལ་ཨ་ནི་སོ་སོ་འདིའི་ནང་ལོགས་ལ་ཚོགས་ཞུགས་པ་1000་བརྒལ་དགོས་རེད་བ། གཉིས་པ་དེ་ལ་ཆུ་ཚོད་4000་ལྷག་ཅིག་ཨ་ནི་ཅིག་མི་གིས་ཁྱོད་རང་གི་བརྙན་ཐུང་བཟོ་རྒྱུ་ཅིག་ལྟ་ཚར་བ་ཅིག་དགོས། འདི་གཉིས་ཁྱོད་རང་ཅིག་གི་ལོངས་ཡོད་ན་ཆ་རྐྱེན་དེ་ཚང་ཡོད་པ་ཡིན་ན་ཨ་ནི་ཁྱོད་རང་གི་བརྙན་ཐུང་ལ་ཁྱབ་བསྒྲགས་སླེབས་ཡ་འགོ་ཚུགས། ཁྱབ་བསྒྲགས་སླེབས་ཡ་འགོ་ཚུགས་པ་དང་ཨ་ནི་ཁྱོད་རང་གི་ད་ཅིག་གི་གུ་གལ་ཨེཌ་སེན་སི་བཟོ་ཡ་དང་ཨ་ནི་ཅིག་གཞི་ནས་ཁྱོད་རང་གི་དེ་འགོ་ཚུགས་དགོས་རེད་བ། སོང་ཙང་འོ་འདི་གནད་འགག་ཅིག་ཆགས་ཀྱི་རེད། ཨ་ནི་ཁ་སང་འོ་འདི་ཚར་རེད། ད་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ད་ཁྱོད་རང་འདི་ཚོ་ལོངས་རེད། ད་ལོངས་ཚར་ནས་ཨ་ནི་ཁྱོད་རང་ག་རེ་བྱེད་དགོས་རེད་ལབ་ཡ་ཅིག་ཡོད་རེད་བ། ལོངས་ཚར་ནས་ཨ་ནི་སོ་སོ་ངོས་ནས་ཅིག་ད་ལས་ཀ་ཅིག་ཡོད་རེད་བ། འོ་འདི་ག་རེ་བྱེད་དགོས་རེད། ངེད་ཀྱིས་ད་ལྟ་བརྙན་ཐུང་གི་བརྒྱུད་ནས་འདུག་བྱས་ནས་སྟོན་ཡ་རེད་བ། རྣམ་པ་ཚོ་ཅིག་ད་དུང་འདི་ག་ལ་དྲི་བ་འདྲ་བོ་དང་དེ་འདྲ་ཡོད་པ་ཡིན་ན་ཅིག་ངོ་ཚ་འཛེམ་མེད་ཐོག་ནས་ཨ་ནི་འོ་ད་ལྟ་བྲིས་ས་ཅིག་ཡོད་རེད། ཡི་གེ་བྲིས་ས་འོ་འདི་ལ་བྲིས་བཞག་ནས་འགྲིག་ས་རེད་བ། སོང་ཙང་ད་ངེད་ཀྱིས་དུས་ཚོད་མང་པོ་བཀག་མི་དགོས་པ་ཐོག་ནས་འགོ་ཚུགས་པ་ཡིན་ན། རྣམ་པ་ཚོ་དེ་གཟིགས་པ་ཡིན་ན། འདི་ནང་ལོགས་གཟིགས་པ་ན་ངེད་ཀྱིས་ད་ལྟ་ཅིག་ཚོགས་པ་གཉིས་ཆགས་ཀྱི་ཡོད་རེད། ང་རང་ཡུ་ཊུབ་ཆེ་ནལ་གཉིས་ཡོད་རེད། རྣམ་པ་ཚོ་མཇུག་མ་དེ་ལ་སི་ཝིཆ་ཨེ་ཀའུན་ཊི་ལབ་ཡ་ཅིག་ཡོད་རེད། བརྗེ་ལེན་གྱི། འདི་ནང་ལོགས་ཅིག་མནན་པ་ཡིན་ན་ངེད་ཀྱི་གཅིག་འདི་གལ་པར་པྲོ་ཌག་ཤན་བྱས། གཅིག་འདི་ད་ལྟ་TMO་Tibet་ལབ་ཡ་ཅིག་འདི་རེད། འདི་གི་ནང་ལོགས་ལ་སབ་སི་ཀ་རའི་བར་33་མ་ཞིག་ཡོད་མ་རེད། ཨ་ནི་སྒང་དེ་ལ་ངེད་ཀྱི་18200་ལྷག་ཅིག་ཡོད་རེད་བ། འདི་ནང་ལོགས་ལ་མནན་པ་ཡིན་ན། TMO་ནང་ལོགས་མནན་པ་ཡིན་ན། འདུག་བྱས་ནས་ཁོ་རང་གི་ཅིག་གི་སྡེ་ཚན་འདི་ལོགས་སུ་བཅོས་སུ་ཐོན་གྱི་རེད་རེད་བ། འདི་ནང་ལོགས་ངས་དམིགས་བསལ་གྱི་བརྙན་ཐུང་དེ་འདྲ་གང་བླུགས་ཡོད་མ་རེད། ཡིན་ནའི་ལས་རྣམ་པ་ཚོ་འདི་གི་ཚོགས་པ་འདི་ཡང་སབ་སི་ཀ་རའིབ་མཉམ་དུ་བྱེད་རོགས་བྱེད་ལབ་ཞུ་ཡིན་རེད་བ། ད་འདི་ནང་ལོགས་ལ་གཟིགས་པ་ཡིན་ན་ཁ་སང་ང་ཚོ་འདི་ཆ་ཚང་ཚར་ཚར་རེད་རེད་བ། མོ་ནི་ཊའི་ཛི་ག་འདྲ་བྱེད་དགོས་རེད། ད་འདི་ནང་ལོགས་ལ་མོ་ནི་ཊའི་ཛེ་ཤན་ལབ་ཞིག་འདུག་དེ་ལ་གཅིག་མནན། དེ་ལ་གཅིག་མནན་ཚར་དུས་སྐབས་སུ་ད་ལྟའི་ཆ་ལ་ངེད་ཀྱི་འདི་ངེད་ཀྱི་བརྒལ་ཡོད་མ་རེད། ཁ་སང་ངས་ལབ་སོང་བ། སབ་སི་ཀ་རའི་བར་1000་རི་ཀོ་ཡར་ཌི་ལབ་ན་དགོས་པ། སོ་སོར་དགོས་པ་1000་ཆགས་སོང་བ། ཨ་ནི་ཆུ་ཚོད་4000་འདི་ང་བརྒལ་ཡོད་མ་རེད། འདི་བརྒལ་མེད་དུས་སྐབས་སུ་ལ་ཨ་ནི་དེ་ལ་རྗེས་ནས་གལ་སྲིད་འདི་བརྒལ་བ་ཡིན་ན། འདི་ནང་ལོགས་ལ་དེ་མནན་ས་ཅིག་ཡོད་རེད། དེ་ལ་ད་ལྟ་ངེད་ཀྱིས་དེ་ལ་ངེད་ཀྱིས་ད་ལྟ་ག་རེ་མནན་ཡོད་ལབ་ན། We will send you email when you eligible to apply ལབ་ནས་དེ་ཨེབ་ལའི་བྱེད་ཡས་ཅིག་ཡོད་རེད། དེ་མནན་པ་ཡིན་ན་གལ་སྲིད་ཁྱོད་རང་གིས་འདི་ཆ་ཚང་བརྒལ་བ་ཡིན་ན་ཁོང་ཚོ་གིས་དྲ་ཐོག་བརྒྱུད་ནས་ཁྱོད་རང་ལ་ཨི་མེལ་སླེབས། མེལ་ནང་ཆ་ཚང་བྲིས་བཞག་ཡོད་རེད་བ། འདི་བརྒལ་ཚར་བ་ཡིན་ན། ཡིན་ནའི་འདི་བརྒལ་ཚར་བའི་རྗེས་ལ་ཁྱོད་རང་གིས་ཕར་འབྲེལ་བ་བྱེད་ཚུལ་ཁོང་ཚོ་གིས་དུས་ཚོད་ཅིག་ཡོད། དུས་ཚོད་ཅིག་བྲིས་ཀྱི་འདུག་ཁོང་ཚོ་གིས་ཁ་ཤས་ཀྱིས་ཟླ་བ་གཅིག་བྲིས་ཀྱི་འདུག་ཁ་ཤས་ཀྱིས་བདུན་ཕྲག་ཁ་ཤས་ཅིག་བྲིས་ཀྱི་འདུག་རེད་བ། འོ་དེ་འདྲ་འགྲོ། ཁོང་ཚོ་གིས་དུས་ཚོད་ཐུང་ཐུང་དེའི་གི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གིས་ག་རེ་ལྟ་དགོས་ལབ་ཡ་ཅིག་ཡོད་རེད་བ། འདི་ངེད་ཀྱིས་དེ་རིང་གི་བརྙན་ཐུང་ནང་ལོགས་ལ་འགྲེལ་བཤད་རྒྱག་དགོས་བསམ་སོང་རེད་བ། ཅིག་གི་རྣམ་པ་ཚོ་དེ་གཟིགས་པ་ཡིན་ན། འདི་གི་ནང་ལོགས་ལ། ད་ཁྱོད་རང་གིས་སབ་སི་ཀ་རའི་བར་1000་བརྒལ་རེད། 1000་བརྒལ་ཚར་བའི་རྗེས་ལ་ཁྱོད་རང་ད་ལྟ་ཆུ་ཚོད་4000་བརྒལ། ད་ཁོང་ཚོ་གིས་གཙོ་བོ་ལྟ་ས་ཅིག་རེད་བ། ད་དེར་ས་ཅིག་རེད་བ། ད་ཁྱོད་རང་གི་ཚོགས་པ་ཆེ་ནལ་འདི་མོ་ནི་ཊའི་ཛི་བྱེད་ཡ་ལ་ཆ་རྐྱེན་ཚང་ཚར་ད། ཆ་རྐྱེན་ཚང་ཚར་ད། ཡིན་ནའི་ལས་ཁོ་རང་ཚོ་ལ་དགོས་ཡ་ཅིག་རེད་བ། པོ་ལི་སི་ཁོ་རང་ཚོ་ལ་སྒྲིག་འཛུགས་ཅིག་རེད་བ། འདི་ནང་ལ་ཏག་ཏག་བསྡད་ནས་ཨ་ནི་ཁྱོད་རང་ཆ་རྐྱེན་ཚང་འདུག་ཡང་མིན་ན་ཁྱོད་རང་གི་མི་གཞན་པ་གི་ཅིག་གི་བྱུང་རྒྱུ་དང་ཨ་ནི་ཀོན་ཊེན་ཊི་ཅིག་གི་མི་བསད་རྒྱུ་རོ་དང་མི་གཏུབ་རྒྱུ་དང་ཨ་ནི་ཅིག་དྲག་པོའི་གི་ཀོན་ཊེན་ཊི་མང་པོ་ཡོད་པ་ཡིན་ན་ཡང་ཁྱོད་རང་གི་ཅིག་གི་ཚོགས་པ་འདི་ཆ་རྐྱེན་ཚང་ཚར་དང་ཡིན་ནའི་འདི་ལ་དངུལ་རག་གི་རེད་ལབ་ན་འདི་ 100%ནས་100ལབ་ཐུབ་མ་རེད། ཡང་མིན་ན་ཁོང་ཚོ་གི་ཀོན་ཊེན་ནང་དོན་འདི་ཡག་པོ་མེད་པ་ཡིན་ན་ཁོང་ཚོ་གིས་ཁྱོད་རང་གི་ནང་དོན་འདི་དང་ཨ་ནི་ང་རང་ཚོའི་སྒྲིག་གཞི་གི་པོ་ལི་སི་ནང་ལོགས་ལ་མཐུན་གྱི་མི་འདུག་ཟེར་ན་ཁོང་ཚོ་གིས་མེད་པ་ཡང་བཟོས་སྲིད་པ་རེད། ད་ཁྱོད་རང་འདི་ཡང་སེམས་པ་ནང་བཞག་རོགས་བྱེད་རོགས། གལ་སྲིད་ཁྱོད་རང་སབ་སི་ཀ་རའི་བར་1000བརྒལ་རེད། ཆུ་ཚོད་4000བརྒལ་རེད། ཨ་ནི་བརྒལ་བ་ཙམ་གྱིས་ཁྱོད་རང་གི་ད་ལྟ་ཅིག་འདི་ཆ་ཚང་ཅིག་གི་ཁྱབ་བསྒྲགས་ལས་དང་དངུལ་བཟོ་ཡ་གི་ཡོང་གི་རེད་ལབ་ན་འདི་ལབ་ཐུབ་ཡ་ཡོད་མ་རེད། ད་འདི་ཁོ་རང་ཚོ་གི་ཅིག་ལྟ་གི་རེད་རོ། ད་ག་རེ་ག་རེ་ལྟ་གི་རེད། རྣམ་པ་ཚོ་འདི་གཟིགས་པ་ཡིན་ན། What we check when we review your channel. ད་ཁྱོད་རང་གི་ཅེ་ནལ་ལ་རི་བིའུ་བཞག་ཚར། ད་རི་བིའུ་སྤྲད་དུས་སྐབས་སུ་ཁོང་ཚོས་ཀྱི་ལྟ་དགོས་ཡ་ཅིག་ཡོད་རེད་བ། ག་རེ་ག་རེ་ལྟ་དགོས་ལབ་ན། ཨ་ནི། Our reviewers check content that the best represent your channel against our policies. ཁོ་རང་ཚོ་གི་པོ་ལི་སི་ཡོད་རེད། ཅིག་གི་ག་རེ་སྟོན་ཆོག་གི་ཡོད་པ་དང་ག་རེ་སྟོན་ཆོག་གི་མེད་པ་དང་། ཨ་ནི་ཅིག་གི་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་འཕྲད་ཀྱི་ཅིག་བརྙན་ཐུང་དང་དེ་ཚོ་ཅིག་ཁོ་རང་ཚོ་གི་སྤྱི་བཏང་ནས་འདི་ནི་མང་པོ་ཡོད་རེད། པོ་ལི་སི་དེ་ཚོ་ད་ངས་ག་ལེ་ག་ལེ་འདུག་སེ་འགྲེལ་བཤད་རྒྱག་གི་རེད་བ། Since our reviewer can't check every video, they focus on the channels. རི་བིའུ་སྤྲད་དུས་སྐབས་སུ་ལ་གི་རི་བིའུ་བྱེད་མཁན་ཅིག་ཡོད་རེད་བ། ཡུ་ཊུབ་ནང་ལོགས་ཀྱི་ལས་ཀ་བྱེད་མཁན་ཅིག་ཁོ་རང་ཚོ་གི་ཁྱོད་རང་གི་བརྙན་ཐུང་ད་100བཟོས་ཡོད་ན་100ཆ་ཚང་ལ་ལྟ་གི་མ་རེད། ཁོང་ཚོ་གི་ཁོང་ཚོ་གི་ག་བ་ག་བ་ལ་ལྟ་གི་ཡོད་མེད་ཅིག་འདུག་བ། དང་པོ་དེ་ལ་ཁོང་ཚོ་གི་ཁྱོད་རང་གི་ཅེ་ནལ་གི་མེན་ཐིམ་ག་རེ། ཁྱོད་རང་གི་གློག་ཆས་སྐོར་ལ་བཤད་ཀྱི་ཡོད་ན་ག་རེ་གློག་ཆས་ག་རེ་སྐོར་ལ་བཤད་ཀྱི་འདུག་ཡང་མིན་ན་ཁྱོད་རང་གི་ཨིན་ཇི་ཡར་རྒྱས་ཀྱི་སྐོར་ལ་སྐད་ཆ་བཤད་ཀྱི་འདུག་ན་ཨིན་ཇི་ག་རེ་སྐད་ཆ། ཡང་མིན་ན་ཁྱོད་རང་ཕར་ཚུར་འཁྱམ་ག་འགྲོ་གི་འདུག་ཁོང་ཚོ་གི་མེན་ཐིམ་དང་པོ་ཁྱོད་རང་གི་ཚོགས་པ་འདི་གི་ཅེ་ནལ་འདི་གི་མེན་ཐིམ་ག་རེ་འདི་ལྟ་གི་རེད། གཉིས་པ་དེ་ལ་most viewed videos། ཁྱོད་རང་གི་བརྙན་ཐུང་ད་100ལྷག་བཟོས་ར། 100གི་ནང་ལོགས་ལ་ཁྱོད་རང་ལ་ཅིག་གི་བིའུ་མང་ཤོས་མི་མང་ཤོས་ཀྱིས་ག་ཚོད་ལྟ་ཤག་དཔེར་ན་ད་ཁྱོད་རང་གི་ཅིག་ཡོད་ར་བ། 1000 2000 3000 མང་ཤོས་ག་འདི་ལྟ་ཤག་འོ་འདི་ཁོང་ཚོས་ཀྱིས་ལྟ་གི་རེད། ད་གཅིག་འདི་ངེད་ཀྱི་རྒྱུ་མཚན་ག་རེ་རེད་བསམ་གྱི་འདུག་ལབ་ན། ཅིག་གི་སྔོན་མ་འདྲ་བོ་ཆ་བཞག་པ་ཡིན་ན་ཅིག་གི་སྤྱིར་བཏང་བརྙན་ཐུང་ཡག་པོ་འདི་ཁྱབ་ཡ་ཁག་པོ་རེད། བརྙན་ཐུང་ཅིག་གི་རྙོག་དྲ་བཟོ་བའི་བརྙན་ཐུང་འདྲ་བོ་དང་ཅིག་གི་དྲག་པོའི་གི་བརྙན་ཐུང་འདྲ་བོ་དང་ཅིག་གི་མི་བསད་རྒྱུ་གི་བརྙན་ཐུང་འདྲ་བོ་དང་འཁྲུག་པ་འཛིང་རྒྱུ་དེ་ཚོ་བརྙན་ཐུང་དེ་སྤྱིར་བཏང་དེ་དཔེ་ཤུགས་ཆེན་པོ་ཁྱབ་ཀྱི་ཝའི་རལ་ཆགས་དུས་སྐབས་སུ་ལ་ཁོ་ལ་བིའུ་ཧང་སང་ཡ་མང་པོ་རག་འོ། ཁོ་ཚོ་གི་ལྟ་དགོས་པའི་རྒྱུ་མཚན་དེ་འདིར་ཁོ་ཚོ་བིའུ་མང་ཤོས་ཤིག་འདུག་བ། འདི་ལ་ཁོང་ཚོས་ལྟ་གི་རེད། ད་གཙོ་བོ་དེ་ཁྱོད་རང་གི་ཁོང་ཚོ་གི་བིའུ་མང་ཤོས་ག་བ་ལ་རག་འདུག་འདི་ཁོ་རང་ཚོ་གི་ཅིག་སྟེར་གི་རེད། ཅིག་གི་ཁྱོད་རང་གི་བིའུ་མང་ཤོས་རག་རྒྱུ་དེ་དང་ཁྱོད་རང་གི་ཀོན་ཊེན་ཊི་ཡོད་ར། ཡུ་ཊུབ་བཟོས་ཀྱི་ཀོན་ཊེན་ཊི་དེ་གཉིས་མཐུན་གི་འདུག་བས་ལྟ་ཡ་ཅིག་ཡོད་ར། དེ་གཉིས་མ་མཐུན་པ་ཡིན་ན་འདི་བིའུ་མང་ཤོས་རག་རྒྱུ་དེ་ཁྱོད་རང་གི་ཅེ་ནལ་རྦད་ཁོ་ར་ཀོན་ཊེན་ཊི་ལོགས་ཀ་ཡང་ཁྱོད་རང་གི་ཐིམ་ལོགས་ཀ་ཡིན་ན་ཡང་ཏིས་ཅིག་གི་ཉེན་ཁ་ཡོད་རེད་ད། འོ་འདི་ལ་ཡིན་རོ། ཨ་ནི། A biggest proportion of watch time. Watch time ལབ་དུས་སྐབས་སུ་ལ་ཁྱོད་རང་ཅིག་གི་བརྙན་ཐུང་ཅིག་སྐར་མ་10བཟོས་པ་ཡིན་ན། ད་བརྙན་ཐུང་100བཟོས་ན་བརྙན་ཐུང་མང་ཆེ་བ་ཅིག་གི་ཨེ་ཝ་རེཇ་ལབ་རོ། མང་ཆེ་འདྲ་བོ་ཅིག་གི་སྐར་མ་10བཟོས་ན་སྐར་མ་10བརྙན་ཐུང་100ནང་ལོགས་ནས་ད་ཝ་ཆི་ཊའིམ་ལབ་ན་མི་ལྟ་མཁན་འབྱོར་བ། ད་འདི་མི་མང་ཆེ་བ་ཅིག་གི་བརྙན་ཐུང་སྐར་མ་10་10ཆ་ཚང་ལྟ་ཡ་དཔེ་ཁག་པོ་རེད་ད། མང་ཆེ་བ་ཅིག་སྐར་མ་7 སྐར་མ་8 ད་བརྙན་ཐུང་འདི་གི་ནང་ལོགས་ནས་སྐར་མ་མང་ཤོས་ག་བ་ལ་ལྟ་ཤག་ལབ་ཡ་འབྱོར་རོ། འོ་འདི་ཡང་ཁོ་རང་ཚོས་ལྟ་གི་ད་བིའུ་མང་པོ་དང་དེ་གཉིས་གཅིག་པ་འདྲ་བོ་ཅིག་ཆགས་ཀྱི་རེད་བ། ཨ་ནི་ཁོ་རང་ཚོ་གི་གཅིག་ད་ག་བ་ལྟ་གི་ལབ་ན། Video metadata including titles, thumbnails, description. འདི་ཚོ་ལ་ཡང་ཁོང་ཚོ་གི་གལ་ཆེན་པོ་ཅིག་བརྩི་གི་འདུག་རོ། ཊའི་ཊལ་གཅིག་བྱས། ཁྱོད་རང་གི་བི་ཌི་ཡོ་བཟོ་དུས་སྐབས་སུ་ལ་ཊའི་ཊལ་ག་རེ་བཞག་གི་ཅིག་ཡོད་རེད་བ། ད་དཔེར་ན་ཆ་བཞག་ན་ཁྱོད་འདི་ནས་སྦིར་ནས་རྡ་རམ་ས་ལ་ཕྱིན་པ་ཡིན་ན། Bir to Dharamsala ལབ་ནས་ད་ཊའི་ཊལ་ཅིག་བྲིས་ཀྱི་ཡོད། འོ་འདི་བྱས། མཉམ་དུ་ཐམ་ནེལ་ལབ་ན། ཐམ་ནེལ་ལབ་ན་ང་ཚོའི་དེབ་ཀྱི་རྒྱབ་ཤ་འདྲ་བོ་ཞིག་ལབ་ནས་འགྲིག་གོ། ད་དེབ་ཀྱི་རྒྱབ་ཤ། དཔེར་ན་དེབ་འདི་ཡིན་ན་འདི་གི་རྒྱབ་ཤ་འདྲ་བོ་ཞིག་ད་ངས་ཐམ་ནེལ་སྐོར་ལ་ངས་འགྲེལ་བཤད་དཔེ་མང་པོ་རྒྱག་ཡིན་རོ། ཨ་ནི་མ་འོངས་པའི་བརྙན་ཐུང་ནང་ལ་ངས་ཐམ་ནེལ་ག་འདྲས་བཟོ་དགོས་རེད་ཅིག་ཐམ་ནེལ་འདི་བཟོ་དུས་སྐབས་སུ་ལ་ག་རེ་ག་རེ་བསམ་སྟངས་འདི་གི་འཆར་གཞི་ཡོད་རོ། དེབ་ཀྱི་རྒྱབ་ཤ་འདྲ་བོ་ཅིག་ལབ་ནས་འགྲིག་གོ། ཐམ་ནེལ་འདི་ཚོ་ལ་ཁོང་ཚོ་གིས་གཅིག་ལྟ་གི་རེད། གཉིས་པ་དེ་ལ་ཁྱོད་རང་གི་ཌི་སི་ཀི་རིབ་ཤན། ཁྱོད་རང་གི་ཌི་སི་ཀི་རིབ་ཤན་ནང་ལ་བ་ལ་ཡི་གེ་བྲིས་ཀྱི་རོ། ཁོང་ཚོ་གིས་ཡི་གེ་ག་རེ་ག་རེ་ད་ཅིག་གི་སྦིར་ནས་རྡ་རམ་ས་ལ་བར་དུ་ཡོང་ན་འདིའི་ཐོག་འདིའི་སྐབས་སུ་ང་དེ་འདྲ་དེ་འདྲ་བྱུང་སོང་། དེ་འདྲ་བྱུང་སོང་། ཨ་ནི་བ་ལ་སོ་སོ་གི་ཅིག་གི་ལིང་དང་དེ་ཚོ་ཆ་ཚང་བྲིས་ཀྱི་འདུག་འོ་འདི་ཆ་ཚང་ཅིག་འདི་ཁོང་ཚོ་གིས་ཅིག་ད་ད་ག་རང་རེད། ཁོང་ཚོ་གིས། What we check when you review your channel. ད་ཁྱོད་རང་གི་ཆ་རྐྱེན་བརྒལ་ཚར་བའི་རྗེས་ལ་ཁོང་ཚོ་ལ་རི་བིའུ་བསྐུར་དུས་སྐབས་སུ་ཁོང་ཚོ་གིས་ག་རེ་ག་རེ་ལྟ་གི་ཡོད་ལབ་ཡ་ཆོག་རོ། འོ་འདི་ཁོང་ཚོ་གིས་དེ་ཚོ་ཆ་ཚང་ལ་ལྟ་གི་རེད། རྣམ་པ་ཚོ་འདི་ག་ལ་ཐུགས་སྣང་བྱེད་རོགས་བྱེད་རོགས། སོ་སོ་ཀོན་ཊེན་ཊི་བཟོ་དུས་སྐབས་སུ་ལ་བི་ཌི་ཡོ་བཟོ་དུས་སྐབས་སུ་ལ་ཅིག་ཆོ་ཡོད་ན་མེད་ན། ཨོ་འདི་ཝའི་རལ་འགྲོ་ས་རེད་བསམ་ཡ་བྱོས་བ། འདི་བི་ཌི་ཡོ་འདི་བཟོས་འདུག་སོ་སོ་གི་ཚོགས་པ་ནང་ལ་བླུགས་བཞག་པ་ཡིན་ན། ཅིག་ཀོན་ཊེན་ཊི་འདི་ཚོ་ཕར་ཚུར་མ་མཐུན་པ་ཡིན་ན་སོ་སོའི་ཚོགས་པ་འདི་ཨ་ནི་ཅིག་གི་མོ་ནི་ཊའིཛ་ཆགས་ཡ་ལ་ ཨ་ནི་ལམ་ཁ་བཀག་གི་རེད་ལབ་ནས་ངས་ཀྱི་འདི་དམིགས་བསལ་གྱི་ངས་འདུག་སེ་བྱས་ནས་ལབ་ཡ་ཡིན། ལགས་སོ། ཨ་ནི་ད་དེ་རིང་གི་བརྙན་ཐུང་སྡེ་ཚན་གཉིས་པ་འདི་ཨ་ནི་རྣམ་པ་ཚོ་མོ་ནི་ཊའི་ཛི་ཆགས་ཚར་བའི་རྗེས་ལ་ཨ་ནི་ག་རེ་བྱེད་དགོས་རེད་ལབ་ཡ་ཅིག་ཡོད་རེད་བ། ཨ་ནི་ཕར་ལ་ཡི་གེ་བཏང་ཨ་ནི་ཁོང་ཚོ་གིས་རི་བིའུ་བྱེད་དུས་ཚོད་ཅིག་སྤྲད་ཀྱི་རེད། རི་བིའུ་བྱེད་ཚར་བའི་རྗེས་ལ་ཨ་ནི་ཁྱོད་རང་ད་གཞི་ནས་ཁྱོད་རང་གི་ཆེ་ནལ་འདི་མོ་ནི་ཊའི་ཛི་ཆགས་རེད་ལབ་ནས་ཁོང་ཚོ་གིས་ཡི་གེ་ཅིག་སླེབས་ཀྱི་རེད། ད་ཆགས་ཚར་བའི་རྗེས་ལ་ག་རེ་བྱེད་དགོས་རེད། གུ་གལ་ཨེཌ་སེན་སི་བཟོ་ཡ་ར་ཅིག་ཡོད་རེད་བ། ད་འདི་རྗེས་མའི་ལེ་ཚན་ནང་ཡང་བསྐྱར་དུ་ངེད་ཀྱིས་འདུག་སེ་འགྲེལ་བཤད་རྒྱག་ཡ་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། ཁ་སང་གི་བརྙན་ཐུང་འདི་རྣམ་པ་ཚོས་དགའ་པོ་ཞེ་པོ་བྱས་ཤག་ཨ་ནི་ད་ག་རང་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་མཐའ་མ་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པ་ངེད་ཀྱིས་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་པར་བཞུགས་ཡོད་ནའི་ལྕགས་པོ་བཞུགས་རོགས་བྱེད་ལབ་ནས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།